ཡི་ཟེར་ལེ་ཡུ་ཤེ་ཡུ། ཧུ་སྐྱིད་པོ་ཟེར་ལེ་ཁེ་ཁེ། ཅི་བྱ་དེ་མང་པོ་བཏུང་ནི་མ་འདུག་མོ་ཊ་བཏང་ནི་ཀླད་ལ་འགྲོ་མ་ཤེས་མ་འདུག་ག་ཡེ་ལར་སོང་ང་ཀླད་ཀླད་ཟེར་ལ་ཡིན་ཞོག་ད་རེས་རེ་ཞིག་རེད་རེད། དེ་ཚོ། དེ་འདུག་ལ་དྭགས་ལ། ལའོ་ལའོ་ལའོ། ད་དེ་ཚོ་དེ་རེད་པ། ཇུ་ལེ་ཇུ་ལེ། ད་དེ། དེ་གངས་ཅན་ལྗོངས་ཀྱི་རི། དེ་རྗེས་ར་མཐོ་སོང་ལོ་མང་པོ་གི་རྗེས་ལ་ཡང་དེ། རེད་དེ་རེད། ད་ང་ཚོ་ཚང་མ་རི་རི་ལས་སོ་ཆེ། ད་དེ་ཕ་ཤུལ་དུ་ང་ཚོ་བོད་གངས་ཅན་ལྗོངས་ཀྱི་རི་སེ་འདྲ་འདྲ་དེ་འདྲ་འདུག་བ། ད་ལོ་མང་པོ་རྗེས་ལ་བོད་ཀྱི་རི་ཐེངས་མ་དང་པོ་མཐོ་སོང་ད་ཁྱོད་སུ་སུ་དེ། འདི་འདི་འདི། སི་སང་ཉིན་འདི་སྟེ་ད་ཡང་། ད་དེ་བོད་མཚོ་མོ་རི་གི་ས་མཚམས་མཚོ་མོ་རི་ལ་སླེབས་སོང་། ང་ཚོ་དེ་མཚོ་མོ་རི་ལ་སླེབས་སོང་། དེ་ནས་གངས་དེ་ཚོ་གངས་རི་བྱས། ཨ་ནི། ད་ཕ་ཤུལ་གྱི་བོད་ཀྱི་སྨུག་པ་སྨུག་པ་བྲིས་ཏེ། ད་དེ་ཟ་ཁང་ཅན་དེ་སྟེ། མ་གི་དེ་སྟེ། ཅང་ཅན། ཀ་ལ་ཁ་སོ། ཀ་ལ་ཁ་མ་སོ། ཅང་ཅན་ཡེ་མོ་ཊ་བཏང་ས་དེ་ཀ་ཆེ་ས་དེ། འདི་བྱེད་དང་། འདི་ཅ་ཅི་ང་དེ་དེ་ད་ལྟ་ང་མཚོ་མོ་རི་དགོན་པ་སླེབས་སོང་། དེ་ནང་ལ་ཅ་ཅི་བཏང་། མཚོ་མོ་རི་དགོན་པ་ལ་ཕྱིན་བྱས། མཚོ་མོ་དེ་དགོན་པ། ད་དེ་དེ། དེ་ནས་ཐུག་ས་མ་ལེ་མོ། ཨ་ཧ། རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་དེ་མཚོ་མོ་རི་ཀོ་ཏོ་དགོན་པ་ལ་འབྱོར་སོང་སྟེ། འདི་ནས་ཡ་ཅི་ཁ་བྲལ་ཡས་དགོན་པ་ནང་ད་ལྟའི་དགོན་པ་ཧ་ཅང་གི། ཡ་ད་ང་ཚོ་ཀོ་ཏོ་དགོན་པ་སླེབས་ལ། ད་ང་ཚོ་ཀོ་ཏོ་དགོན་པ་ལ་འབྱོར་སོང་སྟེ། ད་ནང་ལོགས་འགྲོ་དགོན་པ་ཅིག་ལ། ད་ང་ཚོ་ནང་ལ་དགོན་པ་ཅིག་ཁ་བྲལ་ཡས་བྱས། ལྕགས་སྐུ་དེ། ཀོ་ཏོ་དགོན་པ། དེ་གང་ནས་མ་ཅི་ལྟ་ན་ནས་དགོན་པ་གི་ཁོར་ཡུག་དེ་རེད་འགྲོ་རེད། ད་དེ་ལོ་400་ལྷག་ལོ་རྒྱུས་ཡིན་རྒྱུ་གི་དགོན་པ་ཅིག་རེད་འདུག་ཨ་ནི་ཕྱག་དང་མཉམ་སྐད་ཆ་དྲིས་ཏེ་ཅི་གསུངས་སོང་ད་ལྟ་ཞིག་གོ་མ་སོང་། ཨ་ནི། མཚོ་མོ་རི་གི་དེ་མཚོ་མོ་རི་ཁ་ཤོ་ཆེ། མཚོ་དེ་དེ་ལོ། ཨོ་དེ་ཆེ། ད་དགོན་པ་དེ་མཇལ་ཡག་པོ་རག་སོང་ད། ད་འདི་ཚོ་དགོན་པ་དེ་ཚོ་དངོས་གནས་གི། དེ་རྙིང་པ་ལ་འོ་རེ་ག་ར་འོ་རེ། ད་ང་དེ་སྒུག་སྒུག་ནས་འགྲོ་གི་འདུག་ང་དགོན་པ་དེ་ནས་སྐུ་ཞབས་བྱས་རེད་མ་འདུག་ཆུ་ནས་འགྲོ་དེ་རེད། ཨོ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཚང་མ་མགྲོན་ཁང་ནང་སླེབས་སོང་ཞེས། ཅི་ལ་ཝང་། First time let's get ལོ་དང་། ད་པེ་ཅིའུ་ཅོ། ཡ་དུ་སོ་ག་ཡར། ཡ་མེ་ཀ་འུ་རིང་གོ་ཅིག་ཨ་ལེ་མ་ལེགས་རེད་དགོང་དག་ལེགས་མ་རེད། ལེགས་མ་རེད། ཨ་ལེ་ལེ། ཡ་ལེགས་མ་རེད། མ་རེད་ཨ། ཨོ་ཉོ་ལ། ཅོ་འདི་ཁྱེད་ཀྱི། དེ་ལ་ས། ཨ་ཕ་ཅིའུ་ད། ཅི་ལ། ང་ཚོ་བོད། ད་དེ་འགྲོ་པ་ནི་ལ་སྟེ་འགྲོ་པ་ནི། ཨ་ཡ་ད་དེ། འགྲོ་པ་ནི་ནི་ལ་སྟེ། ད་ཅི་བ་དེ་ངོ་ནི་ཁོ་ར། དེ་འགྲོ་དྲུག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 ་བཀྲ་ཤིས་བདེ་ལེགས་ལབ། ཇུ་ལེ་ལབ། ཇུ་ལེ་ལབ། ཨོ་དེ་ཇུ་ལེ་ལབ། ཨོ་དེ། ཡེ་པེ་ཨ་ཕ། ཇུ་ལེ་ཟེར་ཇུ་ལེ་ཟེར། ཇུ་ལེ་ལབ་ར། ཨོ་དེ་པེ་ཨ་ཕ་སྤུ་གུ་ཆུང་ཆུང་ཚེ། འགྲོ་དྲུག་ང་ཚོ་དེ་འགྲོ་དྲུག་ནང་གི་འགྲོ་དྲུག་དེ་ཆུང་ཆུང་ལོ་ག་ཚོད་རེད། ལོ་ག་ཚོད་ལོ། ལོ་ཕེ་རང་གཉིས་ཀྱི་མི་མ་རེད། ང་ལ་མི་ག་མི། འགྲོ་ན། ལ་རྒྱལ་སྒྲོལ་མ། ཨོ་ལེ། བུ་མོ་ར་བུ་མོ། བུ་མོ་རེད། ད་ཡ་ཡི་གྲོང་པ་དུ། ཨ་དེ། སྐྱིད་པོ་འདུག་ཡག་པོ་འདུག་ཨེ་འདུག་འདུག་ར། སྐྱིད་པོ་འདུག་སྐྱིད་པོ་འདུག་ལ། སྐྱིད་པོ་འདུག་ཟེར། ཨ་ཧེ། ཨེ་ཆེ་མེ། མེ། ཕྱི་ལོགས་ལ་ཨོ་ཙི་གྲང་མོ་འདུག་ཡིན་ནའི་ནང་ལོགས་ཅི་ར་དེ། ང་ཚོ། མེ་ཡག་པོ་བཏང་དབང་སྐྱིད་པོ་བཏང་། ནས། ཚབ་ཚབ་སོ་རེ་ཞིག་ནང་ལོགས་ད་དབྱར་ཁ་དགུན་ཁ་ཧ་གོ་ཡ་མི་འདུག་ཡ། ར། སྐྱིད་པོ་གདའ། ཨོ་ནང་ལེན་གྱི་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ལ་དྭགས་ཀྱི་བྱ་ཐང་སླེབས་སོང་། མཚོ་མོ་རི་གི་རྩ་ལ་ནི། ད་ལྟ་འབྲོག་པ་ནང་སླེབས་སོང་དེ། ད་དེ་འབྲོག་པའི་གི་འགྲོ་སྟངས་སེ། ར་ལི་དེ་ཚོ་རྒྱབ་ལོགས་བྱས། ད་ང་ན་སྐྱིད་པོ་དེ་ཁ་ལུད་གཙང་མ་བྱས། ད་དེ་ནས་པ། དེ་ཐག་རིང་པོ་ཐག་ཉེ་བོ་འགྲོ་ན་དེ་ནས་དེ་འདུག་བོད་ཀྱི་ས་མཚམས། འོ་དེ་ལ་འཇོག་གི་འདུག་ད་དེ་ལ། དངོས་གནས་སྐྱིད་པོ་འདུག་ད་དེ་ཆུ་དེ་ཚོ་འདི་རྒྱབ་ལོགས་འདི་དེ། ལེན་གི་འདུག་དེ། ད་ད་ལྟ་དེ་གི་གཡས་གཡོན་གྱི་འབྲོག་པ་དེ་ཚོ་དེ་ཕ་གི་འདུག་ཁང་པ་དེ། སྔོན་མ་དེ་ལ་ཁང་པ་ཡོད་མ་རེད་ལབ་སོང་སྟེ། ད་ལྟ་དེ་ལ་ནང་མང་ཆེ་བ་དེ་ལ། གཞུག་གི་རྒྱོ་ཡིན་ན་དེ་ཁང་པ་མང་པོ་བརྒྱབ་ཚར་འདུག་ད་ང་ཚོ་དེ་ནང་དེ་དེ་ཡོད་དེ། ཕ་གི་གུར་དེ། ད་ཁོ་ཚོ་ད་ལྟ་དེ་ལ་རྒྱན་འདྲ་བོ་རྒྱབ་ཡིན་ན་ཅི་བྱེད། དེ་ནང་ལ་དེ་རག་མ་སོང་ས། ཁོ་ཚོ་ཁང་པ་རག་མ་སོང་ལབ་སོང་། ཤེས་འདྲི་རེད་ཤག་དེ་ལ། ཨ་ནི། ལ། དེ་ཕུ་ཨོ། རེད། སངས་རྒྱས་དང་རོགས་པ་གཉིས་དེ་གུར་ཕུབ་གི་འདུག་བྱས། ད་དེ་རིང་འདི་དགོང་དག་ལ་ང་ཚོ་འདི་བསྡད་ཡིན་པ། ཨ་མ་ཡ་ང་ཚོ་ཕ་གི་ལ་བསྡད་ས་སྡོད་ཡ་འདུག་ཡིན་པས་ང་ཚོ་འདི་གུར་རྒྱག་ནས་བསྡད་ཡིན། ད་འདི་ནི་མིན་ན་མ་ཏེ་ཙི་ཅུ་ན་མ་གི་བ་ལ་ཊུ་རི་སི་འགྲོ་བ་མང་ཆེ་བ་མ་གི་བ་ལ་དུ་བ་བསྡད་ཀྱི་འདུག་འདི་ལ་བསྡད་བྱས། ཞོགས་ཀས་ཡར་ལངས་དུས་ད་དགོང་དག་གཉིད་དུས་འགྲོ་བ་ཅིག་ལ་ཡ་འབྲོག་པ་དངོས་གནས་འདྲ་བོ་མཐོང་ཡ་ཅིག་ད་ར་ལི་དེ་འདྲས། འདྲས་འདུག་བྱས། ད་ལྟ་ཁྱེད་ད་དེ་གྲང་མོ་ཆགས་ཤིག་དེ་ལ། ཡ་འགྲོ་ཡ་དེ་དངོས་གནས་དབྱར་ཁ་དངོས་གནས་ལེན་ད། བ་རྒྱུ་ལ་འོ་ར། གཡག་དང་དེ་ཚོ་ཚང་མ་དེ། དེ་ལ་མར་ཁྲིད་ཡོང་གི་འདུག་ཨ་ནི། ད་ལྟ་ང་ཚོ་དེ། གྲང་མོ་ཆགས་འདུག་དེ་གི། ར་ལི་འདྲ་བོ་དེ་འདྲས་མ་འདུག་བྱས། གཡག་དེ་ཚོ་མང་ཆེ་བ་རི་སྒང་ལ་རྒྱབ་ཚར་ཤག་འདི་ཆེ་ང་ཚོ་གུར་དེ། དེ། ཉི་མ་སེ་ལོ་ལོ་ཤ་ས་ང་ཚོ་དེ་གང་ད་ཆ། རྟ་རེད་ཤག་རྟ། རྟ་རེད་རྟ། རྟ་ཡི་རྟ་རང་བ་ལང་། རྟ་གི་རྟ་དེ་ཚོ་མ་དྲན། རྟ་དང་། དགོན་པའི་འོག་ཏུ་བ་ལང་ངོ་། ནང་ནས། ཨ་མ་ས་འདི་འདི་ལ། ཏང་དེ་དབྱར་ཁ་འོང་ཅིང་དེ་དྲོན་མོ་སྐྱིད་པོ། དེ་སྐྱིད་པོ་ཡོད་ར། ཨོ་དེ་དྲོན་མོ། ཨ་ཁྱག་དེ། འབྲོག་པ། འབྲོག་པ་ག་ཅི་ར་དང་ལུག་ལུག་མི་འདུག་ར། ར་རྐྱང་རྐྱང་ཞིག་སྟེ། རི་ཁ་གི་ར་དེ་ཚོ་འདྲེ་རེ་ཞིག་ཨ་མོ་ད་དེ་ཤ། གུར་དེ་དེ་ད། གུར་འདྲེ་འདྲ་བོ་རེ་ཞིག་བར་འདྲ་བོ་དེ་འདྲ་ཆེན་པོ་དེ་འདྲ་མི་འདུག་ཡ། དེ་ད་ཅི་ངོ་ན་ཕྱིན་ནས་དབྱར་ཁ་ལས་ནི་སྐྱིད་པོ་དཔེ་ཟེར། ཐང་དེ་གྲང་མོ་འདུག་ཐང་ད། དེ་གི་དབྱར་འདྲ་བོ་དེ་ནས་མོ། འབྲོག་པའི་སྒང་སླེབས་སོང་། ང་ད་ངོ་ནས་འབྲོག་པ་ད་མ་རེད། ཡིན་མིན་ཕ་ཡུལ་ལ་འབྲོག་པ་མང་པོ་མཐོང་བ་རེད་བ། ཨ་རི་སྒང་དེ་འདྲ་འགྲོ་འབྲོག་པ་དེ་འདྲ་ད། ཡིན་ན་ད་དེ་འབྲོག་པ་དེ་ཚོ་མི་ཤ་ཚ་བོ་དང་ནི་མི་གཙང་མ་ཞེ་པོ་འདུག་ད་བ་མི་གཅིག་སླེབས་ས་སོང་ན་ཨ་ནི་ནང་ལོགས་ལ་ཁྲིད་ཤག་ཤག་འདྲ་བོ་དང་། ནང་ལོགས་བསྡད་བཅུག་ཤག་ཤག་བྱས་ཁ་ལག་དེ་ཚོ་སྤྲད་ཤག་ཤག་འདྲ་བོ་རེད་ཤག་ཨ་ནི་དཔེ་མི་གཙང་མ་འདུག་དེ། ཨ་ནི་ད་དབྱར་ཁ་དེ་འདྲའི་སླེབས་ན་ སུན་ཆེ་དེ་ཚོ་ནི་ར་མ་ལ་མོ་ང་ཚོ་ཨ་མ་ལ། ཊི་ཝི་ནང་ཞུ་ག་ཊི་ཝི་མེད་རེད་ནང་ལ། མེད་ག་དེ་ནང་ལ་སུ་བསྡད་དགོས་རེད། ཨ་མ་ལ་བསྡད་དགོས་རེད། ང་ལ་འདི་ན། ཨ་ལེ། ཨ་མ་གཅིག་པོ། ཨོ། ཨ་མ་གཅིག་པོ། གཅིག་པོ། གཅིག་པོ་འདི་ཡོད། གཅིག་པོ་དེར། ཨོ། གྲོགས་པོ་ཚོ་ང་འདི་ནང་དུ་ཉལ་ས་ག་འདི། ཨ་ལེ། དེ་ནང་ལ་སླེབས་སོང་ད། ཨ་མ་ཅུ་ཅུ་ནི་ལས་ཕུད་ག་ཇུ་ལེ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ཨོ། ལེ་ནི། ཀེམ་ར་ཅི་བྱ་བ་དང་འབྲོག་པ། བོད་ནས་རེད། བོད་ནས། ང་ཚོ་བོད་ནས་རེད། ཕ་གི་རི་འདུག་བ། རི་དེ་རྒྱབ་ལོགས་ནས། བོད་པ་བོད་ནང་ནས། པཱ་ལགས་ལོ་ག་ཚོད་ཡིན་པ། དགུང་ལོ་ག་ཚོད་ཡིན་པ། ལོ་ད་ལྟ་ནི་མེད་གོ་རང་མ་རེད་མེད། མི་འདུག་གཡག་མི་འདུག་ཨ་གཡག་གཡག་མ་ག་ནི་གོ་གཡག་མ་ག་གཡག་འདུག་བུ་རི། གཡག་ཁ་ལ་ཡོད་ར། རི་ལོ་རི་རྒྱ་མ་ན། ཨ་ལེ། ལོ་མ་མིན། གཡག་ཁ་ལ་འདི་ཡོད་ར། རྒྱ་མ་ནང་ལ་ཡོད་རེད་གཡག་ཨ་ལེ། ཨ་རི། ང་ཚོ་དེ་ཅུང་རྗེས་དེ། ད་ང་ཤ་གཏུབ་གི་ད། ཤ་གཏུབ་གི་ད། ཤ་དེ་གཏུབ་ང་ཚོ་ཐུན་གཏུབ་ཚོ་མ་རེད། འདི་ཉག་པ་ཅི་སོ་ཡ་ད་ཅོ། ཐུན་གཏུབ་དཀོན་མཆོག་གསུམ། ཐུན་གཏུབ་ཅོ་ད་ཅོ། ད་ཐུན་གཏུབ་སྐད་སྒྲ་རོ་ད། ཐུན་གཏུབ། ད་ཤ་རྡོག་རྩ་ཞིག་རྒྱག་ན། ནི་ངོ་ནས་འབྲོག་པ་འདི་ལེན་རྒྱུ་འཚོ་བ་འགྲོ་ལེགས། ཐུན་གཏུབ་ཞིག་གོ་ལ་མ་ང་ལ། ཐུན་གཏུབ་གོ་ལ་མི་ར། ཅུང་རྗེས་ང་ཚོ་དེ་རིང་ག་ལ་ཡོད་རེད། ང་ཚོ་ག་བ་ཡོད་རེད། ང་ཕུ་ལ་ཡོད་རེད། ཕུ་ལ། ཕུ་ལ་ར། འབྲོག་པ་ས་ཆ། འབྲོག་པ་ས་ཆ་ཕུ་ལ། དེ་འབྲོག་ས་ལ་ཡོད། དེ་ལ་མཚོ་མོ་རི་ནས་ཀི་ལོ་མི་ཊར་5-6་སུ་འགྲོ། ད་དེ་ཤ་དེ་ང་ཚོ་དེ་གཏུབ་རོ། ཨ་ནི་ཤ་རྡོག་རྩ་རྒྱབ། ཨ་ནི་གར་ཟེ། ཐུག་པ་ཐན་ཐུག་ཅིག་བཟོ། ཨ་ནི་ཁ་ལག་ཟ། ཨ་ནི་ཉལ་འདུག་རིན་ཆེན་ཐུག་པ་གཏོང་ཧེ། ཡ་ཐུག་ཐུག་གཏོང་ཧེ། ཐན་ཐུག་གཏོང་། ཐན་ཐུག་གཏོང་སོང་། ཤ་རྡོག་རྩ་རྒྱབ་ཡ། ཡ་ཡ་ཡ། ཨོ་ཧོ་ཧོ། ཡ། ད་དེ། ཤ་གཏུབ་ཐལ་ད། ཨ་མ་ད་ཆོ། ད་དེ་འདི་ཟ་གོ་ནི་སྐད་སྒྲ་རེད། ཁ་ལག་ཟ་ས་རེད། རེད་ད། ཡ་ཡ། ཚ་ཐབས་མ། ད་དེ། ཨོ་ཧེ། སྐྱིད་པོ་དངོས་གནས་སྐྱིད་པོ་ལས་སྟེང་ད། ཡ་ཡ། ད་ཁ་ཐོག་པར་ཚ་གཏོང་ཡ། ཨོ་ཡ། དེ་དང་ང་ཚོ་རོགས་པ་དང་ང་ཚོ་མཉམ་དུ་རེད། དུ་ཀོང་། དུ་ཀོང་ལ་ཡི་ར། དེ་ཤི་ད་དེ་ཤི་དེ་ཤི། དེ་ཤི། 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 ཡ་ཡ། ཁ་ཐོག་དེ། ད་དེ་གོ་ན། ད་ཁོང་། ཧེ་ལོ་ལབ། ཨ་མ་མ་རི་མ་རི། མ་རི། སྙིང་རྗེ་ལ། དེ་ཤི་དེ་ཤི་དེ་ཤི་ད་དེ་ཤི་ད་ར་མ་ཟ། དེ་ཤི། ཉིན་པ་དྲོ་དེ་ཤི་དེ་ཤི། འབྲོག་པ་འདི་གྲོ་རྫི་དང་ཞོ་རང་། འོ་དེ་ན་མར་ད། ཨོ་ད་བ་ད་བ། ཨོ་ལེ་ལེ། ཨ་ལོ་ད་ལ། ལ། ག་རེ་གྲོ་རྫི་བས། ད་ང་དེ་ཐན་ཐུན་ནོ་གི་གྲོ་རྫི་བ། རྫི་རྫི། ནང་གི་གྲོ་རྫི་ཡ་དེ་འབྲོག་པ་ནོ་གྲོ་རྫི་ཡ་འདྲ་གི་མི་འདུག་ད། དེ་གྲོ་རྫི་ར་ཡང་བྲོ་བ་འདྲ་ཞིག་འདུག་རེད་རེད། ད་ངས་པ། དེ་སྐམ་པོ་སྐམ་ཐང་ཐང་ཟེར་ཡ། ཡ། སྐམ་སང་སང་། ཨ་ཡ། ད་ངས། འབྲོག་པ་བྱང་ཐང་གི་རྩྭ་ཐང་དེ་གི་འབྲོག་པ། ཐན་ཐུ། ད་ངས་ཉག་པ་བཟོ་གི་འདུག་དེ། ད་ཉག་པ་རེད། ད་དེ་ཕ་ཡི་བྲེ་ཆུ། ཏང་ཙི་ཞེ་དང་། ཞེ་དང་ཅིའུ་ཞིག་དེ་དེ་འབྲོག་པ་ལ། ཧ་ལི་གཏོང་ཡ་ཧ་ལི་ཡང་གཏོང་ཅི་གཏོང་། ཧ་ལི་གཏོང་། གཏོང་མ་ལེ་ན་མ་ལེ། ཆུ་ར། གཏོང་གཏོང་། ཐ་ལི་དང་ལེ། ཐ་ལི་དང་ལེ། ཨོར་མི་འདུག་ལེ། ཨོར་མི་འདུག་འགོག་པ་མེད་ད། ད་དེ། འབྲོག་པ་ནང་གི་གཡག་ཤ། གཡག་ཤ་ཤ་ཏ། ཆུ་ས་དེ། ཤ་ཏ་ཤ་ཏ། ཨའོ། ཤ་ཏ། ཨོ། ཁོ་ལ་ཅི་སྟེ། འབྲོག་པ་ནོར་བུ་ཡ་ཡ། སྒྲོལ་མ་ར། སྒྲོལ་མ་འོ། རེ་རེ་རེ་ཤ་ཟ་ཤ། ཤ་ཚ་ཡོད་ཡ། ཁ་ཚ་བོ་ཡོད་མ། ཞིམ་པོ་འདུག་གས། ཡ། ཟ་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 ཡ་ཡ་ཡ། ལེ་ལ། ད་ཡ་ཤ་བྱས་ན་མེ་ལ། ཡ་ཨ་ད་ཆུ་ད། ཆུ་ཆུ་ཆུ་ད། ཡ་ཤ་དེ། ཡ་ཆུ་ད། ཡ་ཤ་རེ་རེ། ཡ་ཚུ་ཚེ། ཡ་ད། ད་ང་རང་གི་ཡང་ཅིག་ཟ། ཡ་རིན་ཆེན་ལགས། ལགས་སོ། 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 ཟ་ཡིན། ཅོང་ཇི། ཅོང་ཇི་ཟ། ཡ། ཡ། གང་ལྟར་རེད། ལས་ཆ་ལ་ནང་བར་ད་རེད། ཡུ་ལིན་ལ། ཆང་ཚེ་ཆང་ཆང་ཚེ། བླ་མ་ལ་སྐྱབས་སུ་མཆིའོ་ལབ། ཨོ་དེ། ག་འདྲ་ཉིད་ཅིག་ཆང་། ཀ་ཆང་ཚེ་ཡི་འདུག་དེ། ད། ཆང་ཚེ་ཆང་ཚེ་བླ་མ་ལ་སྐྱབས་སུ་མཆིའོ་ལབ། བླ་མ་ལ་སྐྱབས་སུ་མཆིའོ་ལབ། ལབ་འོ་མ་རེད། ཁ་ནི། ག་རེ་འདི་ན་ག་རེ། ཤ་དང་། འདི་ན། དེ་ཀོ་ཤ་ཡོད་རེད། ཤ་ཡོད་ད། ཤ་མང་པོ་ཡོད་རེད། འོང་འདུག་ཤ་ཞིག་འདུག་ཤ་འདུག་ཡ་ཡ་ཡ། དཔེ་ཡག་པོ། ཨ་ནི་འདི་ན་ག་རེ་ག་རེ་ཆུ་ར་བླུགས་རེད། ཨ་མ་ལགས། ཆུ་ར་བླུགས་རེད། ཡ་ཡ། ད་བློ་བཟང་ལགས་དེ། བློ་བཟང་། ཨ་མ་མཉམ་དུ། ཁྱོད་དེ་ད་ཨ། ཁྱོད་དེ་ག་འདྲ་འདུག་ཡག་པོ་བཟོ་གི་འདུག་གཅིག་གཅིག་ཉི་མ་གཅིག་གཅིག་ཁྲི་གཅིག་ཙམ་ན་ཡག་པོ་རེད་ད། དཔེ་ཡག་པོ་རེད། ཨ་མ་ལོ་ག་ཚོད་རེད། ལོ་60། 60། 61། 61། ཁྲི་གཅིག་ཙམ་ན་དཔེ་ཡག་པོ་རེད་ད། དེ་བློ་བཟང་ལགས་ད་འཐེན་ཐུག་ད་ལས། ཁོ་གཏུབ་རོགས་བྱེད་དགོས་ས། མོ་གཏུབ་རོགས་བྱེད་དགོས་ས། ངས་འཐེན་པ་ད། ཁོས་ཨ་ད་ད་ད། མ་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 མ། བློ་བཟང་ལགས་ཡ་ཡུ་ངེས་པར་དུ་ད། ལས་ཀ་ཡ་ཡུ་ངན་པ་ཡོད་རེད། ད་འབྲོག་པ་ནང་གི་ལས་ཀ་དེ། མ་མ་མ། འབྲོག་པའི་ནང་སླེབས་ད་དེ་རེད། ཨོ་འབྲོག་པའི་ནང་ལས་ཀ་བྱེད་ཨ། ལས་ཀ་བྱེད་དུ། ད་ངས་ང་ལས་ཀ་ཞིག་བྱེད་ན། ཁོ་ཚོ་ལས་ཀ་མེད་གི་བཟོ་གི་ད་ངས། ང་ཚོ་པུ་ར་ལས་ཀ་མེད་གི་བཟོ་གི་ཤག་ཁོ་ཚོ་པུ་ར་ལས་ཀ་མེད་བཟོ་གི། ཆོས་བྱེད་མི་འདུག་ཡ། ང་ཚོ་ཏིས་ལས་ཀ་ཏིས་ཡ། ད་ཏིས་ཡ་ངས། ཁྱེད་ཚོ། བློ་བཟང་ལགས། རང་ད་ཕྱི་རྒྱལ་ཨ་རི་དང་འདི་འདྲའི་ཐུག་པ་ཕ་མ་དང་དེ་ད་ཅིག་ཡོད་རེད་བ། ཞབས་ཕྱི་ཞུ་རེད་བ། དཔེ་དགེ་བ་བསགས་ད། རེད་བ། དཀོན་མཆོག་གསུམ། རེད་རེད་རེད། འདི་ཅིག་ངས་ཐུགས་རྗེ་ཆེ་ལབ་དགོས། དཀོན་མཆོག་རང་དེ་འདྲའི་ལས་ཀ་བྱས་ཏེ་དཔེ། སོ་སོའི་ཕ་མ་དཔེ་ཡོད་ར། ད་ལྟ་འདི་ང་ཚོ་ལ་དྭགས་ལ་བྱང་ཐང་སྐོར་ཐོག་ཨ་ནི་ག་ལ་འདུག་དེ་ས་ཆ་དེ་མིང་དེ་མཚོ་དེ་ལ་འདི་ག་ཡོད་ད། ཕ་མ་ལོ་ནས། ད་མ་ལ་བ་ཚོ་ཡིན་ནི་མ་ལ་ཡིན་ནི། མག་པ་བྱས་ནས་ཨ། ལ་དྭགས་ལ་ད་དཔེ་ངན་པ་ཐུག་པ་ཐེངས་གི་འདུག་ཨ་མ་ལ། ཨ་ཅག་ཡ་ས་ཨ། ཨ་མ་ད། ད་རེད་ད། འབྲོག་ས་ལ་བསྡད་ནས་ང་ཚོ་སྡུག་པ་འདི། ཡེ་ཨ་མ། ཨོ་ད་ཤ་ལ་བོ་ཤོ་ཤ་ཤ་ཁུ་ཁྲི་ཚོ། ད་ཁ་ཆུ་ཁ་ཆུ་ཁ་ཆུ། ང་ད་གི་དེ་འདུག་ང་ད། ཁུ་ན་དེ་ནས་ད་དེ་འདི། དེ་འདི་ག་ནས་ཉོ། གུར་དེ་གུར་དེ། འབྲོག་ས་ལ་དེ་འདུག་ས་མ་རེད། རེད་རེད། ལ་དྭགས་ཀྱི་དེ་འདུག་ད་རེད་དེ་ཤི། རེད་རེད། དེ་ཚོ། དེ་འདུག་ལ་དྭགས་ལ། ལའོ་ལའོ་ལའོ། ད་དེ་འདུག་དེ་འདུག་ང་ད། ཁུ་ན་དེ་ནས་ད་དེ་འདི། དེ་འདི་ག་ནས་ཉོ། གུར་དེ་གུར་དེ། འབྲོག་ས་ལ་དེ་འདུག་ས་མ་རེད། རེད་རེད། ལ་དྭགས་ཀྱི་དེ་འདུག་ད་རེད་དེ་ཤི། རེད་རེད། དེ་ཚོ། དེ་འདུག་ལ་དྭགས་ལ། ལའོ་ལའོ་ལའོ། ད་དེ་འདུག་དེ་འདུག་ས། སི་པེ་གང་། སི་པེ་ཅིག་གང་ལ་ཡོད། ལགས་སོ། ཐུགས་རྗེ་གནང་། ཨོ་ཡ། ད་ཨ་མ་ལ་སྤྲད་ཡ། ད་དངོས་གནས་ཀྱི་ཨ་མ་ལ་སྤྲད་པ་དང་པོ་ཆུང་རེད། ཨ་མ་ལ་སྤྲད། ང་ལ་ཏིས་བཞག་ཤོག་ང་ལ་ཏིས་བཞག་ཤོག་དང་པོ་ཨ་མ་ལ་སྤྲད་དགོས་རེད། ཨོ་རེད། དྲན་པ་བྱེད་ཤོག་ཨ་མ་ལ་སྤྲད། ཨ་མ་ལ་སྤྲད། ཨ་མ་ལ་སྤྲད། འདི་ཨ་མ་ལ་སྤྲད། འདི་ཨ་མ་ལ་སྤྲད། ཨ་མ་ལ་སྤྲད། ཨ་ཅང་བོང་མ། ཨ་མ་ལ་སྤྲད། ཨ་མ་ལ་སྤྲད། ཨ་མ་སྤྲད་འོང་སྤྲད། ཅི་ཟེར་བས། ད་ཐེན་ཐོག་ཞིམ་པོ་འཐུང་གི་རེད། ཟེར་བས་ཡོད་ཁ་ཐོག་ཡོད་ཚེ་པེན་ཏོང་ལ་ཡོད། པེན་ཏོང་ལ་ཡོད། པེན་ཏོང་ལ་ཡོད། ཡོད་ཁ་ཐོག་ཏུ། ཨ་མ་ཤི་ལ་ས་ཨ་མ་ཤི་ལ། ཨོ་དེ་ད་ང་འགྲོ། ཡག་པོ། འགྲོ་ས་གི་ཐིགས་པ། ཐེན་ཐོག་རྡོག་པ་རྡོག་པ་ཐུང་ཐུང་ཡག་པོ་འདུག་ད། འགྲོ་ས་གི་ཐེན་ཐོག་ད་དངོས་གནས་ཞིམ་པོ་འདུག་ཀུན་ཏུ་འདུག་ད་ང་ཚོ་ཞོགས་པ་དེ་ནས་འགྲོ་རྩིས་བྱས་ཏེ། ཟླ་གོ་དེ་དེ་ཨ་ནེ་དེ་ཀྱི་འོད་ཅིག་ནས་འགྲོ་པ་འགྲོ་རྩིས་བྱས་ཏེ། ཨོ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་འགྲོ་ས་ནས་ཐོན་འགྲོ་གི་ཡོད། ད་ང་ཚོ་དེ་འགྲོ་ས་ནས་ཐོན་འདི་ནས་མ་ག་ལེ་ག་ལེ། དགོན་པ་དེ་ཚོ་གཅིག་གིས་གཅིག་གིས་ཕྱི་ནས་ལས་ལ་ཡར་འགྲོ་ཡིན། ད་དེ་འགྲོ་ས་ནས་ཐོན་འགྲོ་གི་ཡོད་ང་ཚོ་དེ། འདི། ཚང་མ་རེ་རེ་གི་འབྲོག་པ་ས་ཆ་དེ་བྱས། ཨ་མི་ར་ལུག་མང་པོ་འདུག་དེ། ཨ་དེ། ཨ་དེ། རྐྱང་།